ནང་ཆོས་ངོ་སྤྲོད་ཚོགས་པ་ཞེས་པའི་དྲ་ནང་དུ་བཞུགས་པའི་དྲ་གྲོགས་ལྷན་རྒྱས་ལ་འཚམས་འདྲི་དང་འབྲེལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། དེ་རིང་ནས་བཟུང་སྟེ་ནང་ཆོས་ངོ་སྤྲོད་ཚོགས་པ་གཉིས་པ་འདིའི་ནང་ལོགས་ལ་ཡ། རྗེ་རེད་མདའ་བ་ཆེན་པོས་ཆེན་པོ་ཤེས་རབ་དཔལ་ལ་གདམས་པའི་གདམས་པ་ཅིག་འདུག་དེ་དེ་ནས་ཞུས་ན་བསམ་སོང་། ད་རྗེ་རེད་མདའ་བ་ཆེན་པོ་ཁོང་པའི་མཁས་གྲུབ་ཀྱི་སྐྱེ་བོ་བསམ་གྱིས་མི་ཁྱབ་པ་ཅིག་རེད། ཁོང་གྲུབ་མཐའ་ས་སྐྱ་པ་རེད། ས་སྐྱ་པའི་མཁས་གྲུབ་དཔེ་མི་སྲིད་ཁོང་སྐད་གྲགས་ཆེན་པོ། ལྷག་པར་དུ་ས་སྐྱ་པའི་གཞུང་ཐུག་ཚུལ་བཤད་དུས་སྐབས་ལ་ཡ་དབུ་མ་རེད་ལ་ཐུག་ཟེར་བའི་སྐད་གྲགས་ཆེན་པོ་ཅིག་རེད། རྗེ་རེད་མདའ་བ་ཆེན་པོ་ཁོང་གསུངས་བཞག་སྤྱིར་བཏང་གི་བོད་ནས་རྒྱ་གར་ལ་དར་བསྡད་པའི་མདོ་ཡི་གྲུབ་མཐའ་བཞི་ཡོང་གི་ཡོད་རེད། ཨ་ནི། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་གྲུབ་མཐའ་བཞི་ཡོད་རེད། ད་ང་རང་ཚོ་བོད་གངས་ཅན་པ་ཐམས་ཅད་ཅིག་གྲུབ་མཐའ་མཐོ་ཤོས་དེ་དབུ་མ་པ་བདམས་ཀྱི་ཡོད་རེད་བ། དབུ་མའི་གྲུབ་མཐའ་ནང་ལོགས་ལ་ཡང་ནས་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་ཟེར་དེ་འདྲས་ཡོད་རེད། ད་མི་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཡ་ཡོངས་སུ་གྲགས་པའི་ཅིག་ད་གྲུབ་མཐའ་མཐོ་ཤོས་འདྲ་བོ་དེ་དབུ་མ་ཐལ་འགྱུར་བ་རེད་ཟེར་གྱི་ཡོད་རེད། ད་དབུ་མའི་ཐལ་འགྱུར་བའི་གྲུབ་མཐའ་བོད་ལ་སྤེལ་མཁན་འདྲ་བོ་བཀའ་དྲིན་ཆེ་ཤོས་ཅིག་རྗེ་རེད་མདའ་བ་ཆེན་པོ་ཁོང་ཆགས་ཡོད་རེད། ཁོང་གིས་གསུང་གི་འདུག་ཁོང་མ་བྱོན་སྔོན་ལ་ཡ་བོད་གངས་ཅན་ལྗོངས་ལ་ཨ་ནི་ཅིག་དབུ་མ་ཤི་རོ་ཅིག་མ་གཏོགས་མི་འདུག་ད་དབུ་མ་ཅིག་བསྟན་པ་དེ་ཡག་པོ་ཅིག་ཡོད་ས་མ་རེད། དེ་ཁོང་བྱོན་བྱས་དབུ་མའི་སྐོར་ལ་ཤུགས་ཆེན་པོ་བཤད་དུས་སྐབས་ལ་ཡ་དེང་སང་བོད་ལ་ཁ་དབུ་མ་སྣ་དབུ་མ་ཟེར་ཡ་ཐམས་ཅད་ང་རེད་མདའ་བ་ཆེན་པོའི་བཀའ་དྲིན་ཡིན་གསུངས་ཡོང་གི་འདུག་བ། དཔེ་བཀའ་དྲིན་ཆེན་པོ་རེད། ང་རང་ཚོ་ཁོང་རྗེ་རིན་པོ་ཆེ་གིས་ད་སློབ་སྦྱོང་བྱེད་ས་པའི་དགེ་རྒན་ཡོད་ན་མེད་ན་དེ་ཁོང་རེད། ད་ལྟ་རྗེ་ཙོང་ཁ་པ་ཡིན། ཨ་ནི་རྗེ་རིན་པོ་ཆེ་ད་ལྟ་ང་རང་ཚོ་དམིགས་བརྩེ་མ་ཟེར་ཡ་ཅིག་ཡོད་རེད་བ། འདི་གཙོ་བོ་དེ་རྗེ་རེད་མདའ་བ་ལ་ཕུལ་བའི་གསོལ་འདེབས་ཅིག་རེད། དམིགས་བརྩེ་མ་དང་པོ་འདི་འདྲས་ཡོད་ས་རེད། དམིགས་མེད་བརྩེ་བའི་དབང་ཕྱུག་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ལ་གསོལ་བ་འདེབས། དེ་འདྲ་ཡོད་རེད། ག་རེ་ཟེར་ན་ཁོ་རང་གི་རྩ་བའི་བླ་མའི་མཚན་ལ་ཡ་རེད་མདའ་བ་གཞོན་ནུ་བློ་གྲོས་ཞུ་གི་ཡོད་རེད་བ། འདིའི་མཚན་དེ་ཡོད་པ་བྱས་ཨ་ནི་གསོལ་འདེབས་དེ་ཡ་ཕུལ་སོང་རེད། རེད་དེ། ཡིན་ན་ཡང་རྗེ་རེད་མདའ་བ་ཆེན་པོས་ཁོ་རང་གི་སློབ་མ་ད་རྗེ་ཙོང་ཁ་པ་ཁོང་གིས་ཕུལ་བའི་གསོལ་འདེབས་དེ་གཟིགས་ཡོང་དུས་སྐབས་ལ་ཡ་ཨ་ནི་ཁོ་རང་གིས་གསུངས་པ་རེད། འདི་གསོལ་འདེབས་དེ་ཁྱེད་རང་ལ་མར་ལེན་པོ་འདུག་གསུངས་བྱས། ཚིག་དེ་ཁ་བསྒྱུར་སོང་བ་རེད། ཁ་བསྒྱུར་དུས་སྐབས་ལ་ཡ་ག་འདྲས་བསྒྱུར་བ་རེད་ལབ་དུས་སྐབས་ལ་ཡ། ཨ་ནི་དང་པོ་རྗེ་རིན་པོ་ཆེ་གིས་གཟིགས་ནས་ཡ་ཕུལ་དུས་སྐབས་ལ་འདི་ཕུལ་ཡོད་རེད་བ། དམིགས་མེད་བརྩེ་བའི་དབང་ཕྱུག་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ལ་གསོལ་བ་འདེབས་ཟེར་ཡ་དེ་ཚིག་མཐའ་མ་གཉིས་དེ་ཁ་བསྒྱུར་ནས་ད་འདི་ཁྱོད་རང་ལེན་པོ་འདུག་ཟེར་མར་ཁ་བསྒྱུར་ཡོང་དུས་སྐབས་ལ་ཡ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མར་ཚིག་ཁ་བསྒྱུར་བྱས་མར་ལ་གནང་སོང་ར། འདི་ཁྱེད་རང་ལ་ལེན་པོ་འདུག་མར་གནང་བྱས་ད་འདི་གསོལ་འདེབས་འདི་དུས་དེ་རིང་དེང་སང་གི་བར་དུ་ང་ཚོ་འདོན་བསྡད་ཀྱི་ཡོད་རེད་བ། ཨ་ནི་ལྷག་པར་དུ་རི་བོ་དགེ་ལྡན་པའི་ནང་ལོགས་ལ་ཡ་དུས་དེང་སང་གི་བར་དུ་དམིགས་བརྩེ་མ་དམིགས་བརྩེ་མ་ཟེར་ཞུ་ཡ་གསོལ་འདེབས་དཔེ་གལ་ཆེན་པོ་རྩ་ཆེན་པོ་ཅིག་བརྩིས་བྱས་ནས་བསགས་བསྡད་ཀྱི་ཡོད་རེད་བ། འོ་འདི་དེ་དང་པོ་མཛད་མཁན་དེ་རྗེ་རིན་པོ་ཆེ་རང་གིས་ཨ་ནི་ཁོ་རང་གི་རྩ་བའི་བླ་མ་རྗེ་རེད་མདའ་བ་ཆེན་པོ་ལ་ཡ་ཕུལ་སོང་བ་རེད། རེད་མདའ་བ་ཆེན་པོས་ཀྱིས་མར་ཚིག་ཁ་བསྒྱུར་བྱས་མར་གནང་སོང་བ་རེད། འོ་དེ་འདྲས་རེད། འོ་ད་རྗེ་རིན་པོ་ཆེ་གི་རྩ་བའི་བླ་མ་རེད། ཁོང་ས་སྐྱ་པའི་སྐྱེས་བསམ་གྱིས་མི་ཁྱབ་པ་རེད། ད་རྗེ་རིན་པོ་ཆེ་ལ་མཚོན་པ་ཡིན་ན་ཁོང་སྐུ་གཞོན་དུས་གནས་སྐབས་སུ་གཙོ་བོ་སློབ་གཉེར་བྱེད་ས་དེ་ས་སྐྱ་སློབ་གཉེར་གནང་བ་རེད་བ། ས་སྐྱ་སློབ་གཉེར་གནང་སྟེ་མཁས་པ་སྐད་གྲགས་ཆེན་པོ་ཆགས་བྱས་ནས་ཕྱིས་སུ་ཡ་འབྲོག་རི་བོ་དགའ་ལྡན་ལ་ཡ་ཨ་ནི་དགོན་པ་བཏབ་ཀྱི་འདུག་སེ་མར་ཆོས་བརྒྱུད་ཅིག་དབུ་ཚུགས་སོང་བ་རེད་བ། འོ་དེ་འདྲས་རེད། འོ་ད་ད་ལྟ་དེའི་ཞུ་ཡ་དེ་ད་ཁོང་རེད། རེད་མདའ་བ་གཞོན་ནུ་བློ་གྲོས་ཟེར་དེ་དཔེ་དང་པོ་སློབ་གཉེར་རྒྱ་ཆེན་པོ་གནང་། ལྷག་པར་དུ་གངས་ཅན་གྱི་ལྗོངས་ལ་ཡ་དཔེ་ཆ་ཡུན་རིང་པོ་བཤད་པ་རེད། ཆོས་མང་པོ་གསུངས་བྱས་ནས་སོ་རུ་པས་ཆོས་བཤད་མཁན་གྱི་མཁས་པ་བསམ་གྱིས་མི་ཁྱབ་པ་མང་པོ་ཐོན་སོང་བ་རེད། ཀུན་མཁྱེན་ཤེར་འོད་པ་དང་རྗེ་རིན་པོ་ཆེ་བློ་བཟང་གྲགས་པ་ལ་སོགས་པའི་གི་ད་གང་ལྟར་བོད་གངས་ཅན་གྱི་ལྗོངས་ལ་ཡ་ཁོང་གི་སློབ་མ་ཡི་མང་པོ་ཞེ་པོ་ཅིག་ཁེངས་སོང་བ་རེད། དེ་མཐའ་མ་ཨ་ནི་ཁོང་པའི་རི་ཁྲོད་ལ་ཕེབས་བྱས། པའི་སྐུ་ཚེ་དང་སྒྲུབ་པ་མཉམ་པ་གནང་བྱས་ནས་པའི་སྒྲུབ་པ་བསམ་གྱིས་མི་ཁྱབ་པ་གནང་། སྐུ་ཚེ་འདི་ལ་ཡ་ཨ་ནི་ཕྱག་རྒྱ་ཆེན་པོ་མཆོག་དངོས་གྲུབ་ཐོབ་སོང་བ། འོ་དེ་འདྲའི་གི་སྐྱེས་བུ་ཆེན་པོ་རེད། ད་ཁོང་གིས་མཛད་བཞག་པའི་ཨ་ནི་ཞལ་གདམས་བསྡུས་བསྡུས་ཅིག་འདུག་འདི་ང་རང་ཚོ་ལྷག་པར་དུ་ལས་དང་པོ་བ་ཅིག་གིས་ཉན་སོང་བ་ཡིན་ན་ཞེ་པོ་ཅིག་གོ་བདེ་བོ་དང་ནི་པའི་བསླབ་བྱ་དེ་ཕན་ཤག་ཤག་ཅིག་འདུག་བ། ད་ང་རང་ཚོ་ལས་དང་པོ་བ་ཅིག་ལ་ཡ་གཞུང་ཆེན་པོ་ཞེ་པོ་ཅིག་སྐད་ཆ་མང་པོ་ཅིག་བཤད་བསྡད་པ་ཡིན་ན་ཡང་ང་ཚོ་གོ་རོགས་བྱེད་ཀྱི་མི་འདུག་བ། ད་ང་རང་ཚོ་ལ་ཡ་གོ་ཐུབ་པ་ཅིག་བསམ་བློ་གཏོང་རྒྱུ་ཡོད་པ་ཅིག་སོ་སོ་ལ་ཡ་འདི་གོ་བསམ་བློ་བཏང་ནས་ལག་ལེན་དུ་ཐུབ་པ་ཅིག་ང་ཚོར་ཏན་ཏན་དགོས་ཀྱི་འདུག་བ། འོ་དེ་ཡིན་དུས་ད་ཁོང་གིས་འདི་དེ་ཚིག་འདི་ཡག་པོ་ཞེ་པོ་ཞིག་འདུག་འདི་དེ་མ་ཞུ་རྒྱུ་བྱེད་ཀྱི་ཡིན། བཀའ་དྲིན་མཉམ་མེད་དཔལ་ལྡན་བླ་མ་དང་། བླ་མེད་ དཀོན་མཆོག་གསུམ་ལ་ཕྱག་འཚལ་ནས། མང་དུ་ཐོས་པའི་དགེ་སློང་ཀུ་མ་རས། དད་ལྡན་ཤེས་རབ་དཔལ་ལ་འདི་སྐད་དུ་གསུངས་པ་རེད། ད་ཁོང་རང་གི་གཙོ་བོ་ད་ལྟ་དེ་ལ་འདི་བྱུང་བ་རེད། རེད་མདའ་བ་གཞོན་ནུ་བློ་གྲོས་ཁོ་རང་གི་བཀའ་དྲིན་མཉམ་པ་མེད་པའི་དཔལ་ལྡན་བླ་མ་དམ་པ་དང་། དེ་ནང་བཞིན་གྱི་བླ་ན་མེད་པའི་དཀོན་མཆོག་གསུམ་ལ་ཁོང་ཕྱག་འཚལ་གྱི་ཡིན་གསུངས་པ་རེད། ད་གཙོ་བོ་ཕྱག་འཚལ་ས་དེ་ཁོ་རང་གི་རྩ་བའི་བླ་མ་དང་དཀོན་མཆོག་གསུམ་ལ་ཕྱག་འཚལ་གྱི་ཡིན་གསུངས་པ་རེད། ད་ཕྱག་འཚལ་ནས་ག་རེ་གནང་གི་ཡིན་ཟེར་ལབ་དུས་ག་ལ་ཡ་མང་དུ་ཐོས་པ། ད་ཁོང་དཔེ་སངས་རྒྱས་ཀྱི་གསུང་རབ་རྒྱ་མཚོ་ལྟ་བུ་ལ་ཡང་སློབ་སྦྱོང་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡོད་སོང་དུས་དཔེ་མང་དུ་ཐོས་པ་རེད། ཆོས་མང་པོ་ཞེ་པོ་ཅིག་རྣམ་མཆོག་ལ་ཐོས་སོང་བ་རེད་བ། ཨ་ནི་མང་དུ་ཐོས་སོང་བ་རེད། ཨ་ནི་ཁོང་རྟེན་དགེ་སློང་རེད། མཚན་ལ་ཡང་ཀུ་མ་ར་ཞུ་གི་རེད། ཀུ་མ་ར་དེ་བོད་ལ་བསྒྱུར་ན་གཞོན་ནུ་ཟེར་ལབ་དགོས་རེད། ཨ་ནི་མཚན་ལ་ཡང་གཞོན་ནུ་བློ་གྲོས་ཟེར་ལབ་དགོས་རེད་བ། རེད་མདའ་བ་གཞོན་ནུ་བློ་གྲོས་ཟེར་ལབ་དགོས་རེད། དེ་ཟེར་དགོས་རེད། དགེ་སློང་ཀུ་མ་རས། ད་ཁོ་རང་གི་སློབ་མ་དད་པ་དང་ལྡན་པ་ཨ་ནི་ཤེས་རབ་དཔལ་ཞུ་མཁན་ཁོང་ལ་ཡང་འདི་སྐད་དུ། ངས་དེ་འདྲ་ཞིག་བསླབ་བྱ་རྒྱག་གི་ཡིན་ཟེར་བ་རེད། ད་བསླབ་བྱ་དང་པོ་དེ་ག་རེ་བརྒྱབ་པ་རེད་ལབ་དུས་ག་ལ་ཡ། ཤིན་ཏུ་རྙེད་དཀའ་དལ་འབྱོར་རིན་ཆེན་འདི། ད་ཐམས་ཅད་ད་བསླབ་བྱ་རྒྱག་ས་འདྲ་བོ་བརྒྱབ་ཡོང་གི་འདུག་བ། དཔེ་ཤིན་ཏུ་རྙེད་པར་དཀའ་བ། ད་ང་རང་ཚོ་མི་ལུས་རིན་པོ་ཆེ་ཟེར་ཡ་དེ་དཔེ་ཤིན་ཏུ་རྙེད་པར་དཀའ་བའི་དེ་འདྲ་ཅིག་རེད། ད་ཤིན་ཏུ་རྙེད་པར་དཀའ་བའི་དལ་འབྱོར་མི་ལུས་རིན་ཆེན་འདི། འཇིག་པར་ངེས་སོ། ད་ཤིན་ཏུ་དཀའ་བ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ལོ་100་ལ་ཟ་མ་ཐེངས་གཅིག་རག་པ་ལྟ་བུ་དེ་ང་རང་ཚོ་འདི་རྙེད་ཡོད་རེད། རྩ་ཆེན་པོ་ཞིག་ལག་ཏུ་ལོན་ཡོད་རེད་དེ། ད་འདི་ཡུན་རིང་པོ་ཞིག་བསྡད་ཀྱི་རེད་ལབ་དུས་ག་ལ་ཡ་བསྡད་ཀྱི་མ་རེད། འཇིག་པར་ངེས་སོ། ཉི་མ་གཅིག་འཇིག་ངེས་པ་རེད། བརྒྱ་ཆ་100་འཇིག་ངེས་པ་རེད་གསུངས་རེད། ཡང་ཁ་ཤས་འཇིག་པ་ཁ་ཤས་མ་འཇིག་པ་དེ་འདྲས་མ་རེད། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ངེས་པར་དུ་འཇིག་ངེས་པ་རེད་གསུངས་རེད། ད་ད་ལྟ་ང་རང་ཚོ་ཅིག་ལོ་གཞོན་གཞོན་དེ་ཚོ་ཨ་ནི་གཟུགས་པོ་ཐང་ཐང་རེ་རེ་ཡོད་རེད་བ། ད་ལྟ་ང་ཚོ་གོམ་པ་བརྒྱབ་ནས་འགྲོ་ཐུབ་ཀྱི་ཡོད་རེད། ཟ་མ་ཡག་པོ་ཟ་ཐུབ་ཀྱི་ཡོད་རེད། མིག་གིས་ཡག་པོ་ལྟ་ཐུབ་ཀྱི་ཡོད་རེད། རྣ་མཆོག་གིས་ཡག་པོ་ཉན་ཐུབ་ཀྱི་ཡོད་རེད། ཁ་ནས་ཡག་པོ་བཤད་ཤེས་ཐུབ་ཀྱི་ཡོད་རེད། ད་གང་ལྟར་ཅིག་དབང་པོ་ཐམས་ཅད་ཀྱི་ལས་ཀ་ལས་ཐུབ་ཀྱི་ཡོད་རེད་བ། ཨ་ནི་ཅིག་གཟུགས་པོ་ཡིན་ན་ཡང་ཕོ་གཞོན་མོ་གཞོན་དེ་ཚོ་རྫིག་པོ་སྙིང་རྗེ་མོ་དེ་འདྲས་ཡོད་རེད་དེ། ད་དེ་ད་ག་རང་ལ་བསྡད་ཀྱི་རེད་པས་ལབ་དུས་ག་ལ་ཡ་བསྡད་ཀྱི་མ་རེད་བ། ཉི་མ་གཅིག་འཇིག་འགྲོ་གི་རེད། འཇིག་འགྲོ་གི་རེད། ཉིན་རེ་ཉིན་རེ་བཞིན་དུ་ཕར་འགྱུར་བ་ཐེབས་ནས་སྡུག་ཏུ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 ་འགྲོ་གི་ཡོད་རེད་བ། རྐང་མགྱོགས་པོ་ཡོད་པ་ཡིན་ན་ཡང་དལ་དུ་དལ་དུ་སོང་། ཉི་མ་གཅིག་ཡར་ལ་བསྡད་རྒྱུ་དང་གཅིག་ཡར་ལ་ལངས་རྒྱུ་དང་མར་ལ་བསྡད་རྒྱུ་ལ་ཡང་དཀའ་ངལ་ཆགས་བྱས། མིག་ཡག་པོ་ཞེ་པོ་མཐོང་གི་ཡོད་པ་ཡིན་ན་ཡང་ཉི་མ་གཅིག་རང་གི་མདུན་གྱི་ཅ་ཁ་དེ་ཚོ་ཡང་མིག་མི་མཐོང་བ་ཆགས་བྱས། སྒྲ་ཡག་པོ་ཐོས་ཀྱི་ཡོད་པ་ཡིན་ནའི་ཉི་མ་གཅིག་རྣ་མཆོག་ལ་སྐད་ཡག་པོ་མི་ཚོར་ཡ་གཅིག་ཨ་ནི་ད་ལྟ་ཅིག་གཟུགས་པོ་ལ་ཡ་གཉེར་མ་མེད་པ་དཔེ་རྫིག་པོ་ཡོད་པ་ཅིག་བཀྲག་མདངས་ཡོད་པ་ཅིག་དེ་འདྲའི་ཡོད་པ་ཡིན་ན་ཡང་ད་ཉིན་རེ་ཉིན་རེ་བཞིན་དུ་ཡ་གཟུགས་པོ་ལ་ཡ་གཉེར་མ་མང་དུ་མང་དུ་འཁོར། ཨ་ནི་ཅིག་མ་ཅིག་རྒན་གོག་གི་རྣམ་པ་དེ་མང་དུ་མང་དུ་ཐོན་ཡོང་གི་ཡོད་རེད་བ། དཔེ་སྐྲ་ཡིན་ན་ཡང་ཉིན་རེ་ཉིན་རེ་བཞིན་དུ་དཀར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 ་དུ་འགྲོ་མ་རྒན་གོག་ཆགས་འགྲོ་གི་ཡོད་རེད། གཉེར་མ་ཡིན་པ་ཡིན་ན་ཡང་ཉི་མ་གཅིག་ལ་ཕར་གཉེར་མ་ཐོན་ཚུར་གཉེར་མ་ཐོན་གདོང་པ་དེ་ཚོ་ད་གང་ལྟར་རྒན་གོག་གི་གདོང་པ་དེ་ཉིན་རེ་ཉིན་རེ་བཞིན་དུ་ཕར་ཉེ་རུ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 ་ཕར་ཐོན་འགྲོ་གི་ཡོད་རེད་བ། འོ་དེ་འདྲས་རེད་གསུངས་རེད། ད་གང་ལྟར་རྟག་པ་བརྟན་པ་གང་ཡང་ཡོད་མ་རེད། རྙེད་པར་དཀའ་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ཡང་ནི་འཇིག་པར་ངེས་སོ། ད་འཇིག་འགྲོ་གི་རེད། ད་འདི་འདྲ་འདི་འདྲ་འདི་འདྲ་ཆགས་བྱས་ཉི་མ་གཅིག་མི་ལུས་རིན་པོ་ཆེ་འདི་གཡུགས་ནས་འགྲོ་ཡ་རེད་བ། ད་ཅིག་རྒན་གོག་ཆགས་ལོང་ཡོད་མཁན་དེ་ཚོ་ལ་དེ་འདྲ་བྱས་འགྲོ་རྒྱུ་རེད་བ། ལྷག་པར་དུ་དེང་སང་ད་ནད་ན་ཚ་མང་པོ་རེད། ད་མང་པོ་ཅིག་ལ་ཡ་རྒན་གོག་ཆགས་ཡ་གི་དུས་ཚོད་ཡང་རག་གི་མ་རེད་བ། ལོ་གཞོན་གཞོན་ལ་ཡ་སང་ཉིན་བསྡད་ཀྱི་ཡོད། གནངས་ཉིན་བསྡད་ཀྱི་ཡོད། ད་ལོ་བསྡད་ཀྱི་ཡོད། སང་ཕོད་བསྡད་ཀྱི་ཡོད་ཟེར་ཧ་ཁྱོན་ནས་གོ་གི་ཡོད་མ་རེད་བ། ད་ལྟ་མི་ཡིན་པ་ཡིན་ན་ད་ལྟ་རོ་ལ་འགྱུར་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་འཇིག་པར་ངེས་སོ་གསུངས་པ་རེད། ད་འདི་ག་ལབ་དགོས་རེད་ཟེར་ན། ཤི་ཡ་ཐག་ཆོད་པ་རེད་གསུངས་པ་རེད། ད་ཡིན་པ་ཡིན་ན་ཡང་ཤི་ཡ་ཐག་ཆོད་པ་ཡིན་ན་ཡིན། ད་ཅིག་ཤི་རྒྱུ་དེ་ཏན་ཏན་ཅིག་ཡོད་པ་ཡིན་ན། ད་དུང་ང་ཚོ་འཆར་གཞི་མང་པོ་ཅིག་བཏིང་རྒྱུ་ཡོད་རེད་བ། ད་ཅིག་ཤི་ཡ་དེ་ལོ་80་ཙམ་དུ་བསྡད་དེ་ནི་ཤི་ཡ་ཐག་འདྲ་བོ་ཆོད་པ་ཡིན་པ་ཡིན་ན། དེ་ང་ཚོ་ཅིག་ད་དུང་ལས་ཀ་ལས་རྒྱུ་ཡོད་རེད་བ། ད་ལོ་80་འདྲ་བོ་ཤི་ཡ་ཡིན་པ་ཡིན་ན། ད་ལྟ་ཆུང་ཆུང་གནས་སྐབས་སུ་ལོ་25་ད་30་བར་དུ་སློབ་སྦྱོང་ལ་ཐོགས་འགྲོ་གི་ཡོད་རེད་བ། ལོ་25་30་བར་དུ་ང་རང་ཚོ་སློབ་སྦྱོང་བྱེད། དེ་ནི་ནི་ཡ་སྒོར་མོ་བསགས། ལོ་ད་45་50་བར་དུ་སྒོར་མོ་བསགས། དེ་ནས་ཡར་ལ་ཡ་ད་ཅིག་ནང་ལ་སྤུ་གུ་དེ་ཚོ་ཡ་གསོ་སྐྱོང་བྱེད། ད་ལོ་60་སླེབས། དེ་ནས་60་ནས་ཆོས་བྱེད་བྱས་ནས་ལོ་20་བར་དུ་ཆོས་བྱེད་ཡ་བྱུང་བ་ཡིན་ན། ད་ལོ་80་བར་དུ་ཅིག་ལམ་སྣ་ཟིན་ཐུབ་པའི་རེ་བ་ཅིག་འདྲ་བོ་ཅིག་ད་ཕྱི་མ་མི་སྐྱོན་པའི་རེ་བ་ཅིག་རྒྱག་ཆོག་གི་རེད་བ། ཡིན་པ་ཡིན་ན་ཡང་ག་རེ་རེད་ལབ་དུས་ག་ལ་ཡ། དེ་འདྲས་མ་རེད་ཟེར་གོ་རེད། ནམ་འཇིག་ངེས་པ་མེད་ཟེར་བ་འཇིག་པར་ངེས་པ་རེད་དེ། ནམ་ཞིག་ཡོད་ན་ངེས་པ་ཁྱོན་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་ལྷོད་ལྷོད་བྱེད་ཡ་གི་ཡག་པོ་ཅིག་བསམ་བློ་བཏང་ན་ལྷོད་ལྷོད་བྱེད་ཡ་གི་དུས་ཚོད་ཀྱི་ཡོད་མ་རེད་ཟེར་བ་རེད། ག་དུས་ཤི་གི་ཡོད་ཁྱོན་ནས་ཧ་གོ་གི་ཡོད་མ་རེད། ལོ་10་ལ་ཤི་འགྲོ་གི་ཡོད་ནམ། ལོ་20་ལ་ཤི་འགྲོ་གི་ཡོད་པ་ཡིན་ནམ། ལོ་30་ལ་ཤི་འགྲོ་གི་ཡོད་ནམ། 40་ལ་ཤི་གི་ཡོད་ནམ། 50་ལ་ཤི་གི་ཡོད་ནམ། 60་ལ་ཤི་གི་ཡོད་ནམ། 70་ལ། ད་70་80་དེ་འདྲ་བསྡད་ཀྱི་ཡོད་རེད་བ། ད་ག་དུས་ཤི་འགྲོ་གི་ཡོད་ན་རྩ་བ་ཉིད་ནས་ཧ་གོ་ཡ་ཅིག་ཡོད་མ་རེད། ནམ་འཇིག་པའི་ངེས་པ་ཁྱོན་ནས་ཡོད་མ་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་ཤི་ཡ་ཐག་ཆོད་པ་དང་། དེའི་ནང་ནས་ཡང་ནི་ཅིག་ཤི་ཡ་དེ་ག་དུས་ཡིན་པ་ཡིན་ན་ཡང་ངེས་པ་མེད་པ་ཅིག་ད་ལྟ་འགྲོ་གི་ཐུག་ན་ཧ་གོ་ཡ་མེད་པ་ཅིག་དེ་འདྲ་ཡིན་སོང་དུས་ད་ཤི་ཡ་གི་གྲ་སྒྲིག་དེ་ད་ལྟ་ནས་ཡང་ནི་དགོས་ཀྱི་འདུག་བ། དེ་མ་གཏོགས་ད་ཞིག་ཤི་ཡ་གི་གྲ་སྒྲིག་བྱེད་ཡ་ལ་ཡ་སྒུག་ལོང་གང་ཡང་མི་འདུག་བ། ད་ཅིག་ཤི་ཡ་གི་ངེས་པ་འདྲ་བོ་ཅིག་ཡོད་པ་ཡིན་ན། ལོ་ད་གམ་ཚོ་ལ་ཤི་གི་རེད་ཟེར་ཡ་ཅིག་ངེས་གཏན་འདྲ་བོ་ཅིག་ཡོད་པ་ཡིན་ན་ཅིག་ང་ཚོ་དུས་ཚོད་ཡར་བཏོན་མར་བཏོན་ཏག་ཏག་བཟོ་ཆོག་གི་རེད་དེ། ད་ཅིག་ཤི་ཡ་གི་ངེས་གཏན་འདྲ་བོ་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། ནམ་འཇིག་ངེས་པ་ཁྱོན་ནས་ཡོད་མ་རེད་ཟེར་གི་རེད། ད་དེ་འདྲ་ཡིན་དུས་ང་ཚོ་ཤི་ཡ་ཐག་ཆོད་པ་དང་གཅིག་ཤི་ཡ་ཐག་ཆོད་པའི་སྟེང་དུ་དེ་ག་རེ་ཡོད་རེད་ལབ་དུས་ག་ལ་ཡ། ག་དུས་ཤི་གི་ཡོད་པ་ཡིན་འདི་ཐག་དེ་མ་ཆོད་པ་རེད། ད་ག་དུས་ཤི་གི་ན་ཐག་དེ་མ་ཆོད་པ་ཡིན་སོང་དུས། འོ་ད་ང་ཚོ་ཞེ་པོ་ཅིག་ལྷོད་ལྷོད་བྱས་ནས་འཆར་གཞི་མང་པོ་ཅིག་བཏིང་ནས་བསྡད་ལོང་གང་ཡང་ཡོད་མ་རེད་ཟེར་གི་རེད། དེ་ཡིན་དུས་ད་ཅིག་ཤི་ཡ་གི་གྲ་སྒྲིག་དེ་ད་ལྟ་ནས་དགོས་ཀྱི་འདུག་བ། ཤི་ཡ་སང་ཉིན་ཤི་འགྲོ་གི་གནངས་ཉིན་ཤི་འགྲོ་གི་ཧ་གོ་གི་མ་རེད་བ། དེ་འདྲ་ཡིན་དུས་ཅིག་ཤི་ཡ་གྲ་སྒྲིག་དེ་ད་ལྟ་ནས་དགོས་ཀྱི་རེད་ཟེར་གི་རེད། དེ་ཡིན་དུས་ད་ཤི་ཡ་གྲ་སྒྲིག་གཙོ་བོ་དེ་ཆོས་བྱེད་ཡ་རེད་བ། འོ་ཆོས་ད་ལྟ་ནས་བྱེད་དགོས་ཀྱི་རེད་ཟེར་གི་རེད། འཇིག་པར་ངེས་སོ། ཨ་ནི་འཇིག་པར་ངེས་པ་རེད་དེ་ནམ་འཇིག་ངེས་པ་མེད། ད་ག་དུས་ངེས་པ་ཡོད་མ་རེད། དེ་ཡིན་དུས་ཆོས་ཟེར་དེ་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ཟེར་བཞག་རྒྱུ་ཡོད་མ་རེད་གསུངས་འདུག་སང་བྱ་གནངས་བྱའི་ངང་དུ་མི་ཚེ་ཟད་པ་དེ་སྤངས་ཏེ་ཆོས་ལ་ཕྱི་བཤོལ་སྐད་ཅིག་ཀྱང་མི་བྱེད་པར་འཕྲལ་དུ་ཆོས་ལ་འབད་དགོས་ཟེར་དཔའ་རིས་རིན་པོ་ཆེས་གསུངས་ཡོང་གི་འདུག་ང་རང་ཅིག་ཆོས་བྱེད་དགོས་ཟེར་སེམས་ལ་དྲན་པ་དང་མཉམ་དུ་ལ་ཡ་བྱེད་བཞག་དགོས་ས་རེད། ཆོས་བྱེད་པར་བྱ་བ་ལ་ཞག་བལྟ་དགོས་མ་རེད། རྩིས་བལྟ་དགོས་མ་རེད། ལམ་སང་བྱེད་རྐྱང་བཏང་དགོས་ཀྱི་ཡོད་ས་རེད། སྐྱེ་བར་ངེས་སོ། ད་ང་རང་ཚོ་ཅིག་ཤི་ནས་ད་ཅིག་ཅི་ཡང་མེད་པ་ཆགས་འགྲོ་གི་རེད་ལབ་དུས་ག་ལ་ཡ། དེ་ཐག་ཆོད་རོགས་བྱས་ན་ད་དཔེ་ཡག་པོ་འདུག་བ། དེ་ནི་དེ་འདྲའི་ཅིག་ཐག་ཆོད་རོགས་བྱས་པ་ཡིན་ན་ད། ཨ་ནི་ཅིག་མི་འདིའི་ནང་ལོགས་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་རྙོག་དྲ་ཡོད་མཁན་ཐམས་ཅད་ལ་ང་རང་ཚོ་ཁྱོད་རང་ཤི་ཤོག་དང་གནས་ཚུལ་ཐམས་ཅད་ཐག་ཆོད་འགྲོ་གི་རེད་ཟེར་ལབ་ཆོག་གི་རེད་བ། དེ་མ་རེད་བ། ཁ་ཤས་དེ་འདྲས་ལབ་གི་རེད་བ། ཚེ་འདི་ལ་ཡ་བྱ་བ་ལམ་འགྲོ་དཔེ་མ་འགྱུར་སྐབས་ལ་ཡ་ང་ད་ཤི་ན་ཡོང་ཟེར་ལབ་གི་རེད་བ། ད་ཤི་ན་འདི་ཚང་མ་གནས་ཚུལ་ཚང་མ་ཐག་ཆོད་རེད། དཀའ་ངལ་ཚང་མ་མེད་པ་ཆགས་འགྲོ་གི་ཡོད་ད། འགྲིག་གི་རེད་བ། ཤི་བ་ཙམ་གྱིས་དཀའ་ངལ་ཐམས་ཅད་མེད་པ་ཆགས་ཀྱི་མ་རེད་བ། ཚེ་འདི་ལ་ཡ་འཛམ་བུ་གླིང་འདི་ལ་ཅིག་དོན་བུ་ལོན་བུ་གནས་ཚུལ་བུ་ཡོང་དུས་སྐབས་ལ་ཡ་མང་པོ་ཅིག་རང་ཤི་རྒྱབ་འགྲོ་གི་ཡོད་རེད། ད་ཕྱོགས་གཅིག་ནས་ཐབས་སྡུག་རེད་བ། རང་ཤི་རྒྱབ་པ་འདི་ཁོས་འདི་གནས་ཚུལ་སྡུག་ཅག་ཐམས་ཅད་ཅིག་ཕར་རྩ་བ་མེད་ནས་མེད་པ་ཆགས་འགྲོ་གི་ཡོད་པ་ཡིན་ད་རེད་དེ་ཆགས་ཀྱི་མ་རེད་བ། ག་རེ་ཡིན་ཟེར་ན། ཤི་ནས་ཐམས་ཅད་ཐག་ཆོད་ཡ་ཡིན་པ་ཡིན་ན། ད་ང་རང་ཚོ་ཤི་བ་དང་དབུགས་ཆད་པ་དང་མཉམ་དུ་ཅིག་དེང་སང་ཁ་ཤས་ཟེར་གྱི་ཡོད་རེད་བ། གཟུགས་པོ་དེ་ནི་ས་ལ་རྡོ་ལ་འགྱུར་འགྲོ་གི་ཡོད་རེད། དབུགས་དེ་ནི་རླུང་བུ་ལ་འགྱུར་འགྲོ་གི་རེད། གང་ཡང་ཡོད་མ་རེད་ཟེར་མི་ཁ་ཤས་བཤད་ཀྱི་ཡོད་རེད་དེ། དེ་ནང་བཞིན་ཆགས་འགྲོ་གི་ཡོད་པ་ཡིན་ན། དཀའ་ངལ་ཡོད་མཁན་མི་ཐམས་ཅད་ལ་ཡ་ང་རང་ཚོ་རང་ཤི་རྒྱབ་ཁྱོད་རང་ཤི་རྐྱང་བཏང་ཆོག་ཟེར་བློ་བསམ་བསླབ་བྱ་ཡག་པོ་རྒྱབ་ཆོག་གི་རེད་དེ། དེ་འདྲའི་སྐད་ཆ་གི་མ་རེད་བ། ག་རེ་མ་རེད་ཟེར་ལབ་དུས་ག་ལ་ཡ། ཤི་ཡ་དེ་ཤི་ཡ་རེད་དེ། ཤི་ཡ་ལས་ཀྱང་ད་དུང་ཞེད་སྣང་ཚ་ཅིག་ལྷག་བསྡད་ཡོད་རེད་བ། ག་རེ་ལྷག་བསྡད་རེད་ཟེར་ན་སྐྱེ་བ་ཟེར་ལྷག་བསྡད་རེད། སྐྱེ་བར་ངེས་སོ་ཟེར་དེ་སླེབས་པ་རེད། ཤི་ནས་གནས་ཚུལ་ཐག་ཆོད་ཀྱི་མ་རེད་ཟེར་བ་རེད། གནས་ཚུལ་དེ་ཤི་ནས་ཛ་དྲག་ཏུ་དྲག་ཏུ་སྡུག་ཏུ་འགྲོ་གི་རེད། ཤི་བ་ཙམ་རང་ཤི་རྒྱག་ག་བྱས་ན་ད་དུང་གནས་ཚུལ་སྡུག་ཏུ་འགྲོ་གི་རེད་བ་ཀོ། སྡུག་ནི་ག་རེ་རེད་ཟེར་ན་ད་དུང་། འདི་ནི་ཤི་ནས་ཐག་མ་ཆོད་ནས་འདི་རང་ཤི་རྒྱབ་པའི་གི་རྣམ་སྨིན་གྱི་འབྲས་བུ་དང་མཉམ་དུ་ལ་ཡ་ད་དུང་སྡུག་ཏུ། སྐྱེ་གནས་སྡུག་ཅག་ཞེ་པོ་ཅིག་ལ་ལེན་བྱས་ནས་ད་དུང་དེ་ལས་ཀྱང་ནི་སྡུག་བསྔལ་ཆེ་ཙམ་ཅིག་མྱོང་གི་རེད་བ། ཛ་དྲག་ཏུ་ཆགས་ཀྱི་རེད་བ། དེ་ཡིན་སོང་དུས་ག་རེ་ལབ་དགོས་རེད་ཟེར་ན། འཇིག་པར་ངེས་སོ། ནམ་འཇིག་ངེས་པ་མེད། སྐྱེ་བར་ངེས་སོ་ཟེར་རེད། ད་ཤི་བ་ཙམ་གྱིས་ཐག་ཆོད་ཀྱི་མ་རེད། སྐྱེ་མཐའ་གཅིག་ཏུ་ང་རང་ཚོ་ཅིག་ཚེ་འདི་ནས་ཤི་བའི་གཞུག་ལ་ཡ་གཅིག་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་བ། སྐྱེ་བར་ངེས་སོ། དེ་ཡིན་དུས་ཤི་བ་ལས་ཀྱང་ཞེད་སྣང་ཚ་བ་དེ་སྐྱེ་བ་ལྷག་བསྡད་པ་ཡིན་སོང་དུས་ང་ཚོ་ནམ་ཡིན་ན་ཡང་རང་ཤི་རྒྱག་རྒྱུ་ཡོད་མ་རེད། གནས་ཚུལ་ག་འདྲ་ཅིག་ཐུག་པ་ཡིན་ན་ཡང་ཚེ་འདི་ལ་ཡང་ཅིག་ནོར་འཁྲུལ་ག་རེ་ཆགས་པ་ཡིན་ན་ཡང་གནས་ཚུལ་ག་འདྲ་ཅིག་བྱུང་བ་ཡིན་ན་ཡང་དེ་དཀའ་ངལ་དེ་དེ་ལ་ཡང་སེལ་ཐབས་བྱས་བྱས་ནས་ཡག་པོ་ཡོང་ཐབས་ཅིག་བྱེད་དགོས་རེད་མ་གཏོགས། འདི་དཀའ་ངལ་གྱི་སེལ་ཡག་ཐབས་བྱེད་ལ་ཡང་རང་ཤི་རྒྱག་དགོས་རེད་ཟེར་ནས་སྡུག་ཤོས་དེ་རེད། ད་དུང་ཛ་དྲག་ཏུ་བཏང་བ་རེད། དཀའ་ངལ་ཆེ་རུ་བཏང་སོང་བ་རེད་བ། འོ་དེ་འདྲ་རེད། དེ་འདི་སྐྱེ་བར་ངེས་སོ་ཟེར། ཚེ་འདི་ནས་ཤི་བ་ཙམ་གྱིས་ཆོག་གི་མ་རེད། ཡང་བསྐྱར་དེ་ལས་ཀྱང་ཞེད་སྣང་ཚ་བ་སྐྱེ་བ་ཟེར་དེ་ལྷག་རྒྱུ་རེད། མཐའ་གཅིག་ཏུ་སྐྱེ་ངེས་པ་རེད། ཐར་ས་སྐར་མ་གང་ཡོད་མ་རེད། སྤུ་ཉག་མ་ཅིག་ཡོད་མ་རེད། སྐྱེ་བར་ངེས་པ་རེད་ཟེར། ད་སྐྱེ་བར་ངེས་པ་རེད་དེ། ད་སྐྱེ་ས་ཅིག་ཐག་ཆོད་པ་ཡིན་ན་ཡང་འགྲིག་གི་རེད་བ། ཚེ་འདི་ནས་ཤི་ནས་ཨ་ནི་ཅིག་སྐྱེ་ས་མི་ལུས་འདྲ་བོ་ཅིག་སྐྱེ་གི་ཡོད་པ་ཡིན་ན་ཨོ་ཟེར་བ། ང་རང་ཚོ་བོད་ས་ཆ་ཁ་ཤས་ལ་ཡང་སྐད་ཆ་སྐྱིད་མདོག་ཁ་པོ་ཞེ་པོ་ཅིག་བཤད་ཡོང་གི་རེད། ཁྱི་དེ་ཚོ་ཤི་བ་ཡིན་ན་མི་ལུས་ལེན་འགྲོ་རེད་ཟེར་ཏེ། སྐྱིད་མདོག་ཁ་པོ་ཞེ་པོ་རེད་བ། དེ་ནི་ཁྱི་ཐམས་ཅད་ཕར་བསད་བྱས་མི་ལུས་ལེན་བྱུང་རེད་བ། དེ་མ་རེད་བ། ད་དེ་ཟེར་གི་རེད། གར་སྐྱེ་ངེས་པ་མེད་ཟེར་གི་རེད། ད་སྐྱེ་ངེས་པ་རེད་དེ་ག་བ་ལ་སྐྱེ་གི་རེད་ཟེར་ཐག་དེ་ཡང་ཆོད་ཡོད་མ་རེད་ཟེར་གི་རེད། ཐག་ཆོད་ཡ་ག་རེ་ཆོད་པ་རེད་ཟེར་ན། སྐྱེ་ངེས་པ་དེ་ད་སྐྱེ་ཐག་ཆོད་ཡིན་པ་དེ་ཐག་དེ་ཆོད་པ་རེད་དེ། ཡང་ག་བ་ལ་སྐྱེ་གི་རེད་ཟེར་ན་དེ་ཐག་དེ་ཆོད་ཡོད་མ་རེད་ཟེར། གར་སྐྱེ་ངེས་པ་མེད་ཟེར། ག་བ་ལ་སྐྱེ་གི་རེད་ཟེར་ན་དེ་ངེས་པ་དེ་ཁྱོན་ནས་ཡོད་མ་རེད་ཟེར། ཡང་ཞེད་སྣང་ཐོལ་པ་ཅིག་བྱུང་སོང་རེད་བ། སྐྱེ་ཡ་ད་ཐག་ཆོད་པ་རེད་དེ་ཡག་པོ་ཅིག་སྐྱེས་ན་ཨོ་ཟེར་བ། ད་ཡང་སྐྱེ་ས་དེ་ཐག་ཆོད་ཡོད་མ་རེད། ཡང་བསྐྱར་ཞེད་སྣང་ཅིག་ལྷག་བསྡད་ཡོད་རེད་བ། དེ་ཡིན་དུས་ད་ག་བ་ལ་སྐྱེ་གི་རེད་ལབ་དུས་སྐབས་ལ་ཡ་དེ་ལས་བཟང་ངན་ལ་བརྟེན་ནས་འགྲོ་རྒྱུ་རེད་བ། ཚེ་འདི་ལ་ཡ་ལས་ཡག་པོ་ཁབ་སྐུད་པ་ནས་བཟུང་སྟེ་ལས་རྒྱུ་འབྲས་ཟེར་དེ་ཕྲ་ཞིང་ཕྲ་བ་ཡིན་སོང་སྟེ་མ་ཆུང་ཙག་ནས་བཟུང་སྟེ་ཆེན་པོ་བར་དུ་དེའི་རྣམ་སྨིན་གྱི་འབྲས་བུ་དེ་སྨིན་ཡོང་གི་ཡོད་རེད་བ། ཡང་ལས་ཡག་པོ་བྱས་པ་ཡིན་ན་ནི་སྐྱེ་གནས་ཡག་པོ་ལ་སྨིན་ཡ་དང་། ཡང་ཅིག་སྐྱེ་གནས་ཡག་པོ་ལ་སྐྱེ་ཡ་དང་། ལས་སྡུག་ཅག་བྱས་པ་ནི་སྐྱེ་གནས་སྡུག་ཅག་ལ་སྐྱེ་བྱས་ནས་ངན་སོང་གསུམ་ལ་སྐྱེ་ནས་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ལོ་བསྐལ་པ་ནས་བསྐལ་པ་དེ་འདྲ་མྱོང་རྒྱུ་ཡོང་གི་ཡོད་རེད་བ། འོ་དེ་འདྲ་རེད་ཟེར་གི་རེད། གར་སྐྱེ་ངེས་པ་ཡོད་མ་རེད་ཟེར་བ། ད་དེ་འདྲ་ཡིན་དུས་ད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་ཡ་དེ་དཔེ་རྩ་ཆེན་པོ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་གི་རེད། ལེགས་ན་ཐར་པའི་གྲུ་གཟིངས་ལུས་འདི་ཡིན་ཟེར་བས། རླུང་རྟ་འདྲ་བོ་རྒྱུགས་སོང་བས་ན་སངས་རྒྱས་གོ་འཕང་ཐོབ་ཐུབ་པའི་གི་དང་། དེ་ནི་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ལས་སྒྲོལ་ཡ་གི་གྲུ་གཟིངས་ལྟ་བུ་དེ་ཡང་གཟུགས་པོ་འདི་རེད་ཟེར་བས། ཉེས་ན་འཁོར་བའི་གཏིང་རྡོ་ལུས་འདི་ཡིན། ད་ཅིག་ཁོ་ཇུས་ནོར་བྱུང་སོང་བས་ན། ཇུས་ཉེས་སོང་བྱུང་བས་ན། ཁམས་གསུམ་འཁོར་བ་མར་གཏིང་ལ་འཕེན་པའི་གི་གཏིང་རྡོ་འདི་ཡང་ནི་གཟུགས་པོ་འདི་རེད་ཟེར་བ་རེད། ལུས་འདི་ཡིན། དགེ་སྡིག་གཉིས་ཀྱི་གཡོག་པོ་ལུས་འདི་ཡིན་གསུངས་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ད་ལྟ་གི་ལུས་པོ་འདི་དཔེ་དོན་དག་ཡོད་པ་ཅིག་མཛོད་ཅིག་ཤེས་རབ་པ། དལ་འབྱོར་དོན་ཡོད་མཛོད་ཅིག་ཤེས་རབ་པ་གསུངས་པ་རེད། ད་དལ་འབྱོར་དོན་ཡོད་འདི་ག་རེ་བྱེད་དགོས་རེད་ལབ་དུས་སྐབས་ལ་ཡ། ཚེ་འདི་ལ་ཡིན་ན་ཡང་མིའི་ཆོས་དང་མཐུན་པ། ཨ་ནི་ཅིག་ལས་རྒྱུ་འབྲས་དང་མཐུན་པ་ཅིག་བྱེད་དགོས་ཡོད་རེད་བ། ཚེ་འདི་ལ་ཡིན་ན་ཡང་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་ནས་མ་འགལ་བ་བྱས་པས་གལ་ཆེན་པོ་ཡིན་ས་རེད། ལས་རྒྱུ་འབྲས་ཟེར་ཡ་དེ་དཔེ། ང་རང་ཚོ་ལས་རྒྱུ་འབྲས་ལ་མགོ་སྐོར་ཟེར་ཡ་དེ། ཏིལ་འབྲུ་ཙམ་ཡང་བཏང་ཐུབ་ཡ་ཡོད་མ་རེད་བ། བྱས་པའི་ལས་ཀྱི་རྣམ་སྨིན་དེ་སྨིན་ཐག་ཆོད་རེད་བ། མིས་མི་གཅིག་ལ་ཡང་མགོ་སྐོར་བཏང་ཐུབ་ཀྱི་རེད། གདོང་མིན་བཤད་ཐུབ་ཀྱི་རེད། བསད་ཐུབ་ཀྱི་རེད། གཏོང་ཐུབ་ཀྱི་རེད། གནས་སྐབས་ཀྱི་ཁེ་བཟང་ལེན་ཐུབ་ཀྱི་རེད། ག་རེ་ན་བྱེད་ཐུབ་ཀྱི་རེད་དེ། བྱས་པའི་ལས་དེ་ད་མྱོང་རྒྱུ་རེད་བ། རྗེས་མ་ལྷག་བསྡད་ཡོད་རེད། ཁྱོན་ནས་རང་ལ་ཁེ་བཟང་ཅིག་རག་ཡོད་མ་རེད། ད་ལྟ་མི་ལ་ཡང་མགོ་སྐོར་ཅིག་བཏང་ནས་ཁེ་བཟང་ཕྲན་བུ་ཅིག་རག་ཡོད་པ་ཡིན་ན། དེ་ལས་ཀྱང་གྱོང་ཆེ་བ་དེ་མྱོང་རྒྱུ་ལྷག་བསྡད་ཡོད་རེད་བ། ཕར་མགོ་སྐོར་བཏང་ཡས་ཀྱི་ལས་ཀ་སྡུག་ཅག་དེ་ད་རྣམ་སྨིན་གྱི་འབྲས་བུ་དེ་མྱོང་རྒྱུ་ལྷག་བསྡད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་ཅིག་དཔེ་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་ནས་གཟབ་གཟབ་བྱས། དེའི་སྟེང་དུ་དཔེ་ལས་རྒྱུ་འབྲས་གཞིར་བཞག་གི་སྟེང་དུ་ཅི་ཐུབ་གང་ཐུབ་ཀྱིས་དམ་པའི་ཆོས་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ག་རེ་ཆགས་འགྲོ་གི་རེད་ལབ་དུས་ག་ལ་ཡ། དལ་འབྱོར་དོན་ཡོད་པ་ཆགས་འགྲོ་གི་ཡོད་རེད་བ། འོ་དེ་ཟེར་གི་རེད། དལ་འབྱོར་དོན་ཡོད་མཛོད་ཅིག་ཤེས་རབ་དཔལ་ཟེར། ཁོ་རང་གི་སློབ་མའི་མཚན་ལ་ཡ་ཤེས་རབ་དཔལ་ཞུ་གི་ཡོད་པ་ཡིན་སོང་དུས་ཤེས་རབ་དཔལ་གསུངས་པ་རེད། ད་འདི་ཚིག་འདི་དཔེ་སྙིང་རྗེ་མོ་འདུག་བ། མཁས་པ་ཆེན་པོ་ཅིག་མཛད་པ་ཡིན་སོང་དུས། ད་གཞན་དང་ཁྱོན་ནས་འདྲ་གི་མ་རེད། མཁས་པ་ཆེན་པོ་དེ་ཚོ་དཔེ་ཚིག་ཅིག་མཛད་ཡོང་དུས་སྐབས་ལ་ཡང་ཚིག་རེ་རེ་བཞིན་དུ་ཅིག་སྙན་པོ་ནས་སྙན་པོ། བྲོ་བ་ནས་བྲོ་བ་ཡོད་པ། དཔེ་གོ་རྒྱུ་ནས་གོ་རྒྱུ་ཡོད་པ། འོ་ད་དེ་འདྲ་ཅིག་བྲིས་ཡོང་འདུག་བ། དཔེ་ཚིག་འདི་ལ་ལྟ་དང་། དཔེ་ཤིན་ཏུ་རྙེད་དཀའི་དལ་འབྱོར་རིན་ཆེན་འདི། འཇིག་པ་ངེས་སོ། ནམ་འཇིག་ངེས་པ་མེད། སྐྱེ་བ་ངེས་སོ། གར་སྐྱེ་ངེས་པ་མེད། དལ་འབྱོར་དོན་ཡོད་མཛོད་ཅིག་ཤེས་རབ་དཔལ། དཔེ་ཚིག་སྙིང་རྗེ་མོ་ཞེ་པོ་ཅིག་ད་གང་ལྟར་མཛད་ཡོང་གི་འདུག་བ། འོ་དེ་རེད་ཤག་ད་དེ་རིང་གི་ཆོས་ཐུན་རིམ་པ་འདི་ཙམ་ཅིག་ཡིན། ཐུགས་རྗེ་ཆེ་གནང་།